Happy birthday to you. Happy birthday to you. Happy birthday, dear Pema Tsering. Happy birthday to you. མ་སོ་ན་ལེ་ཨུ་གི་ན་ལེ། ཚེ་རིང་མོ། འཆི་མེད་འཆི་མེད་ཨ་འཆི་མེད་འོ་ལེ། ཨ་འཆི་མེད་ལེ་ས་འཆི་མེད། ཡ་ལ་ཟེར། ཨ་ཁྱེད་རང་གོ་རེ། ཡ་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 ལང་ཀ་སོ་ལང་ཀ་ལང་ཀ། ཨ་ཏེ་པི་ཨ་ཇུ་བོ་ཌི་གར་གྱོ་ལ་ན་ལང་ཀ་སོ་ལང་ཀ་སོ་གོ་ལ་ན། ང་ཚོ་ཚུལ་ཁྲིམས་གླིང་དུ་དེ་པབ་ཇི། ད་འགྲོ་བ་རྒྱབ་འགྲོ་ཡ་ཟེར་ད། All the way from Denmark. Chocolate boy. ཨོ་ལེ་ཇེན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 ། Last me birthday, all is gold. Last me. ཚེ་རིང་ཚེ་རིང་། ཧེ་པི་འཁྲུངས་སྐར་དུས་ཆེན། དེ་པབ་ཇི་སེ་ཀེན་ཌི་དེ། Nice player PUBG in the world. ད་སྐྱབས་ལེན་སོ། སྐྱབས་སྐྱབས། སྐྱབས་ལེན་སོ། སྐྱབས་ལེན་སོ། ཁ་མ་མི་གཉིས་དོ་འདི་བོར། མི་འདི་བོར། Where's my phone? Wait, wait. ཡ་ཡིན་ད་སྐྱབས་ཡིན་ད། Happy birthday སྐྱབས། Happy birthday སྐྱབས་ལ་ཟེར་ཞེས། ཨ་ད་ད་ནུ་ཞིག་ཨ་ད་ད་ནུ། Ini pasang apa? Ipa dia apa? ཨ་ཡ། ད་ཕ་ཇོ་དེ་ལ་ར་མ་སོ་ཁོ་གི། ཤོར་ཟེར་ཤོར་ཟེར། ཨ་ཅི་བི་ཏི་ཆི་ལུག་རང་ཉིད་ཡང་མ་ཟེར། ཐ་ལོ་ཀ་ཆི་ལུག་ཡོད་ལ་གོ། ཤོར་ཟེར། ལ་ཅི་ད་ཕ་རག་ཅ་ན་ཧེ་ཅ། ཕ་རག་ཅ་ཕ་རག་ཅ། ཅ། ཇི་སེན་རོ་ག་སང་གོ་བ་ལ་ཡ། ཅེ་མེ། ཅེ་སེན། ཨ་ཅི་ཅི་དིར་ཅི་ཅི་དིར་དེ། སེ་ཀེན་ཅི་ཡི་གོ་རེ་དེ། ཅེ་མེ། མ་རེད་ཁ་པར་ཡོད་ད། ཨོ་ཨ་ཅག་ལེ་སོ། ཨོ། ཨོ་ཡ། ཚང་མར་འདུག་ཧེ་པི་བར་ཐ་ཌེ་ཡང་མར་གོ་རེ། པར་གེམ་པར་གེམ་པར་གེམ། པར་ཅ་པར་ཅ་བ་ཉང་དུ། པར་གེམ་པར་ཨའོ་ལ་ས་ཉང་དུ་པར་ཅ་བ། Family photo. ན་ཤེ་ཧ། ན་དེ་ལས་ཧ་གོ། ན་ཆུ་ཉི་ཨོ་ཆུ་ཡོན་གྱི་ཧེ་པི་བར་ཐ་ཌེ། ཆུ་ཉི་ག་སའི་དེ་ན། རོ་ཡིན་ན་ཀུ་ན་ཅི་ཡིན་ན་ལ་ར་བ་ར། ཁོང་ཚོ་གི་ཀེམ་ར་མེན་སུ་ཡ་ཆུ། ཡ་དེ་ཆུ། ཆུ་ཉི་སའི་དེ་ན། ཆུ་ཉི་སའི་དེ། ཡ། ཁྱེད་ཚོ་ཤི་ཆ། ཨོ་ཤི་མཉམ་དུ་ཡ།